མ་གྲོང་ཤེས་སོ། དེ་གྲོང་ཤེས་སོ་ངས་ཀྱང་ཐ་འདི་གྲོང་ཤེས་སོ་ཚེ་རིང་ལོ། ཁྱོད་ང་ཅིག་སྐད་ཆ་དྲི་ས་དེ་ན་ང་བརྩེ་དུང་རྒྱལ་པོ་འདྲ་ཡིན་ས་སོང་ཟེར་བཤད་ལུགས་དེ་ན། ཙི་གེ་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 ད་ངས་བཤད་ངས་བཤད་ངས་བཤད། ཨ་ལ་ངོ་མ་ཟེར་དེ་ལ་ང་རང་གི་རྟགས་ཚིག་ཡིན་ཨ། ང་ས་ཉི་ཟླ་700་གྲོགས་ཤིག་ཁྱོད་ས་ཉི་ཟླ་300་ཚོད་ཅིག་ཕ་ཆ་ཉི་ཟླ་1000་ཚོད་ཅིག་དེ་ཡོད་རེད་ལ། 300་སྐད་ཆ་ཆོད་ནི་ཆོད་སོ་ཅིག་རེད། དེ་ཡིན་དུས་དེ་ལ་འདི་ཡིན་གཅིག་མིན་གཉིས་མཐའ་གཅིག་ཏུ་དེ་ཨེ་རེད་ཟེར་ན་དེ་མ་རེད། ཡིན་ན་ཡང་ང་ཚེ་ཆུང་དབང་མོ་གི་གསང་ཚིག་འདྲ་ཞིག་བཤད་ན། དགའ་རོགས་ཟེར་དུ་ཆི་རེད་ཟེར་ན། དཔེ་གི་ཧ་ཅི་དང་བུ་གཅིག་བུ་མོ་ལ་དགའ། བུ་མོ་བུ་དེ་ལ་དགའ་ནས། བུ་དེ་གི་ཟེར་ན་བུ་མོ་དེ་ལ་དགའ་ས་འདྲིས། ཨོ་ཡ། བུ་མོ་དེ་གི་རེད། ང་གཉིས་དགའ་ས་ཡིན། ཤི་ན་མཉམ་ཤི་ཡིན། གསོན་ན་མཉམ་གསོན་ཡིན། ཅི་ཟེར་གི་ཟེར་ཁམ་གོ་དུ་མ་ཟ་ཡིན་མེད་ན་མཉམ་ཟ་ཡིན། མཉམ་འཐུང་ཡིན། དེ་ནས་ཅི་ཟེར་གི་ཐག་ཉེ་མོ་བྱས་ན་ནང་ནང་ཉི་མ་ཤར་ས་མཉམ་འགྲོ་མཉམ་འདུག་བཟོ། ད་ཐག་རིང་པོ་ཤོར་ན་གོ་ད་དུས་རྒྱུན་དུ་ཁ་པར་རྒྱག་གི་རེད། སྐད་ཆ་བཤད་ཀྱི་རེད། འབྲེལ་གཏུག་བཟོ་གི་རེད། དེ་འདྲའི་བཟོ་ནས་ཕ་བུ་མོ་དེ་ཁང་ན་བུ་དེར་ཁ་པར་རྒྱག་བུ་དེ་ཁང་ན་བུ་མོ་དེར་ཁ་པར་རྒྱག་ནས། ད་འདི་ས་ཆ་ག་འདྲ་ཅིག་ལ་སོང་ན་མེ་ཏོག་ཡག་པོ་ཟིག་མེད་ན་འདི་ང་ཁ་འགྲོ་ལག་གི་ད་བསམ་ནས་བུ་དེ་ལ་ཡང་གི་བསམ་གྱི། བུ་དེ་གི་བསམ་ན་བུ་མོ་དེ་ལ་ཅིག་ད་ཁ་ཤས་ཅིག་ཡར་འགྲོ་མར་འགྲོ་ཅིག་བཟོས་ཅིག་བུ་མོ་གི་ཅ་ལག་རྒྱན་ཆ་རོ་ན་གོ་ཅིག་ད་ཆེ་བོ་སེ་ཆེ་ཉོ་ཟིག་མེད་ན་ཡང་ཆུང་ཆུང་ང་རོ་ན་གོ་འདི་ང་གི་དགའ་རོགས་ཁུ་གི་ད་བསམ་ཟིག་སེམས་ཡོད། ཁོང་གཉིས་ཕ་བརྩེ་སེམས་དྲང་མོ་ཅིག་འདི་འདུན་པ་ཡོད། དེ་འདྲ་ཡིན་ན་དགའ་རོགས་ཡིན་གྱི་རེད་བསམ་འདུག་ངས་དེ་ན་དགའ་རོགས་ཡོད་ཟེར་གི་རེད་བསམ་འདུག་དེ་ནས་བུ་གཅིག་བུ་མོ་ལ་དགའ། བུ་མོ་བུ་གཅིག་ལ་དགའ་བསྡད་ན་ཡིན་ན་ཡང་། ད་ང་གཉིས་དགའ་རོགས་སྒྲིག་ཟེར་གྱི་ཐག་བཅད་ཀྱི་དེ་སྐད་ཆ་དེ་མ་བཤད་ཟེར་གི་རེད་ལེ། ཡིན་གཅིག་མིན་གཉིས་ངེས་པར་དུ་བུ་དེ་བུ་མོ་དེ་ལ་དགའ། བུ་མོ་དེ་བུ་དེ་ལ་དགའ་བསྡད་ན་དེ་སྐད་ཆ་དེ་ང་གཉིས་སྒྲིག་ཟེར་གྱི་སྐད་ཆ་དེ་བཤད་ཐུབ་མེད་ན། ང་དགའ་ས་ཡོད་ད་དགའ་རོགས་མ་རེད་ལེ། ད་ཅི་ཟེར་དགོས། ཁྱོད་ཕིག་བརྩེ་བ་ཡོད་རེད། ད་ནི་སྐྱིད་པོ་གི་དུང་བ་ཡོད་ཀྱི་ད་ཁྱེད་གཉིས་ཀྱི་ལྷ་ན་རེ་ཡོད་མ་མ་རེད་ལེ། ཁྱོད་བརྩེ་བ་ཆགས་ས་གི་ཡོད་རེད་ལེ། དཔེ་ཡོད་ན། ཡོད་རེད། ང་བརྩེ་བ་ཡོད་ས་གི་བུ་མོ་ཅིག་ཡོད་ཟེར། དཔེ་ཡོད་ན་ད་ཁྱོད་དགའ་རོགས་ཡོད་ཟེར་ན། དགའ་རོགས་ཟེར་ན་ད་ངེད་གཉིས་དགའ་རོགས་ཡིན། དགའ་རོགས་ཡིན་ཚར་འདུག་དེ་འདུག་ཅི་ཟེར་དགོས་རེད་གོ། ད་ངོ་མ། ཇ་ཕོར་གང་ཙམ་མ་འཐུང་ན་ཐ་ན་ཅི་ཟེར་དགོས་རེད། ད་ལས་ཀ་ལས་འདུག་མི་ཤེས་ན་ཁ་པར་མ་ཙམ་ཚོགས་མི་ཆོག་རྒྱུ་ཡོད་རེད་ལ་ཡ། ཨ་རེད། དེ་ཡིན་དུས་ད་སྤྱི་གཏོང་རེ་ཙམ་མ་སོང་ན་གོ་ཅི་ཡི་གེ་རེ་བསྐུར་གྱི་ན་རེད། ཁ་པར་རེ་རྒྱག་གྱི་ན་རེད། ཨ་ཕོ་འདི་གི་ཚུལ་ཁ་པར་རྒྱག་འདི་ཕི་ཁ་པར་རྒྱག་ན་ད་དགའ་རོགས་རེད་ལ་ཨ་རེད། དེ་ནི་མ་ཡང་ཚར་དུས་ད་རང་དགའ་འདུག་ཟེར་གྱི་ང་གཉིས་སྒྲིག་ཟེར་གྱི་ཐག་ཆོད་མེད་ན། ད་ང་འདི་འདུན་པ་ཡོད་ས་གི་སེམས་ནང་ལ་ད་ཡོད་ཟེར་གྱི་རེད་ལ་ཨ་རེད། ང་གི་དེ་ན་དེ་འདྲ་རེད་དྲན། ད་ངས་ཤེས་ཏེ། མི་དགོས་མི་དགོས་ཡམ་ཟེར་ནས་འདི་མི་ཟེར་དྲིན་ཆེན་གྱི་ད་རུང་སེམས་མ། ད་ངས་ཅི་རྫ། ད་ང་ངའི་དགའ་རོགས་ཡོད་ཟེར་ན་མེད་ཟེར་དགོས་ས་གི་ལེ། དེ་དགོས་ཀྱི་མི་ཤོག་ངས་ཁྱེད་ཀྱི་ཆོས་སེམས་ནང་ཡོད་དེ། ད་དགོས་ས་གི་དགོས་ས་གི་ངའི་དགའ་རོགས་མེད་ཟེར་དགོས་ས་གི་ལེ། ཡ་ཁྱེད་མི་ཁྱེད་དགོས་སོང་། དགའ་རོགས་མེད་ཟེར་དགོས་སོང་། ད་གི་དགའ་ས་ཡོད་ཟེར་ན་དགའ་ས། ཡམ་ད་ཆེ་ཏོག་རེད་དོ་གི། དགའ་ས་ཡོད་ཟེར་ན་དགའ་ས་ཡོད། དགའ་རོགས་ཡོད་ཟེར་ན་དགའ་རོགས་ཡོད། ཡམ་ད་ཀུན་འདྲ་ཏོག་ཏོག་ཆེ་ཏོག་རེད། དགའ་རོགས་ཡོད་ཟེར་ན་ཁྱོད་སེམས་ནང་མེད་ན་ཟེར་གི་རེད་ལེ། ད་དེ་འདྲའི་བཟོ་འདོད་ཅི་ཟེར་གི། ནང་སྔ་མོ་ཡར་ལོངས་དུ་རུ་མི་མགོ་མར་གྱི་བར་དུ་ཅིག་ཁ་པར་རེ་རྒྱག་ན་འདྲ། ཡི་གེ་རེ་བསྐུར་ན་འདྲ། འདོད་ཆུ་ཟེར་ཡ་མ་རེ་ཟ་སོང་ན་ལས་ཀ་བྱ་བ་ཅིར་ལས་སོང་འདི་ལས་སོང་འདི་ལས་སོང་ཅི་དེ་གོ་ཚུལ་ཟེར་ཁྱོད་གི་ཕི་ཟེར་ས་ཆོག་དུ་ཁྱོད་དགའ་རོགས་རེད། དེ་མ་ཡོང་བར་དུ་ད་ཁྱོད་སེམས་ནང་ཅིག་དྲན་བསྡད་ན་གོ་ཅི་ཟེར་དགོས་རེད་གོ། ཁྱོད་སེམས་ནང་དྲན་འདུག་ཅི་མ་གཏོགས་གོ་གཞན་ཕ་རོལ་པོ་ལ་ཐད་ཀ་བཤད་དགོས་ས་དེ་འདྲའི་ཁྱོད་དགའ་རོགས་རེད་མེད་ན་ཟེར་གི་རེད་ལེ། ང་སེམས་ནང་ལ་བརྩེ་བ་ཧ་ལས་པ་ཡོད་ས་ཆོག་ཡོད་ཟེར་ཆོག་གི་རེད་ལེ། ཁྱོད་བརྩེ་བ་ཡོད་ས་ཆོག་ན་ཟེར་ཡིན་གོ། ད་དགའ་ས་ཡོད་དེ་ནི་དགའ་རོགས་མེད་བཟོ་གི་རེད་ལེ། ད་འདོད་དེ་རེད། རང་བརྩེ་བ་ཡོད་ས་ཆོག་ཡོད་ཟེར་གི་རེད། ཁྱོད་མེད་ན་རེད་ལེ། དེ་འགྲིག་མེད་ཟེར་གི་རེད། ང་རང་ཆི་ད་ང་སེམས་ནང་མི་ཅིག་ཡོད་ཟེར་གི་རེད། ད་ལྟ་ཡིན་ན། ད་ཧྲོ་དེ་ལྟ་ཡོད་ཟེར་གི། ང་སེམས།